ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་སྔ་དྲོ་ལ་ཞོགས་པ་བདེ་ལེགས། Everybody, good morning. Welcome back my channel, Tibetan Riders. आज मैं इधर हम लोग टिबेटन का लेक अभी रिफ्रेश के लिए इधर मैं अभी पहुंच गया। अभी हम लोग का कोलेगल का मेरे दोस्त फैमिली आ गया। अभी फैमिली एक बाकी है, अभी उधर में ब्रेकफास्ट खा रहे हैं ना, अभी आ रहे हैं। ओके, मैं दिखाता हूँ, ठीक है। हम लोग को नज़ारा देखो, अभी व्यू इतना मस्त है अभी। ओके, लेक का व्यू देखो अभी, इतना है फर्स्ट क्लास है, देखो अभी। ओके, मैं अच्छा से मैं दिखा दूंगा, ठीक है। मेरे दोस्त, जितना दोस्त है ना, कनाडा में, इंडिया में जितना दोस्त मेरे फॉलोअर देखने वाला है ना, शेयर करने वाला, सबका नमस्ते, गुड मॉर्निंग। मैं दिखा दूंगा अच्छा से, ओके। ཨོ་དེ་རེད་བ། ད་དངོས་གནས་ལེགས། ཆུ་བོ་འདུག་བ་ཉ། པགས་སོར་ད་ཉ། པི་ཏ་ཧེར་ཐ་ངན་ཅེར་སི་ཉ། ཡ་ཕེ་གེ། ཕེ་ཕ་ཇོ་ཕེ་གེ་ཁྱེད་ཚ་ག་དེ། ཨོ་དེ་རེད། དེ་རེད་ད་དངོས་གནས། ལ་ང་ནོར་བ་མ་རེད་བ། སྦྱིན་པ་བཏང་ཡ་འོ་དེ། ཡ། ཝའོ། ད་དེ་རེད་བ་དངོས་གནས། ཨོ་ད་ད་རེས་དེ་ལས་ཡོད་ངའི་གྲོགས་པོ་ཚོ་པོ་ར་ཚང་མ་དེ་ཡོད་ཕེ་མི་ལི་བ་ལ། ཨོ་ཁེ། རེད་ཡོད་དངོས་གནས་ད་ནོར་ཡོད་མ་རེད་ད། རེད་དངོས་གནས། ཁེ། ཉ་ག་ལེ་འདུག་དེ། མང་འགྲོ་འདུག་ཨ་ཉ་འོ་ནས། ཝའོ། ཨ་ནི་རོ་བ་བསྟན་འཛིན། ཕ་གི་ལ་གཅིག་ཡོད་ད་ཁྱེད་ཚ་ག་ལ། ཕ་གི་བསྡད་ས་ཡག་པོ། ཨོ་ཁྱེད་ཚ་གཙང་ཡོད་ཕ་གི། ཡ་མང་ངེར། ཨོ་ཁེ། སེ། ཝའོ། ཡ་དེ་ད་འོ་ནས། ཊུ་ཀེམ་ལེག། ཨ་སིན་ད་སྙོམས་པ་རེད་ད་འོ་ནས། བེལ་ཀོ་པེ། ཨོ་དེ་ད་ཞོར་འདུག་ཨ་ཚོའི་ནང་མི་མཉམ་འགྲོ་ཡིན་པ་དེ་ནི་ཉ་སྦྱིན་པ་བཏང་ང་དངོས་གནས་ཁོ་རང་སེམས་པ་དཔེ་སྐྱིད་པོ་བྱུང་སོང་དངོས་གནས་ཁོ་རང་། མི་མང་གང་མང་མང་ཡོང་རོགས་བྱེད་དེ་ལ། དཔེ་ཀི་ནི་གཅིག་ལ་120་བཞག་དངོས་གནས་ཁོ་རང་120་དེ་གང་སང་ད་ཡོད་མ་རེད། སྦྱིན་པ་བཏང་དོན་ནི་དངོས་གནས་ཁོ་རང་རྗེས་མ་ཡང་ཚེ་རྗེས་མ་སོ་སོ་ཡང་མི་ལུས་ཡག་པོ་ལེན་གི་རེད། རེད་སྤྲད་ས་ནོར་རོ་མ། ཨོ་ཁེ་ཨོ་ཁེ། དགེ་བ་རེད་ན་སྒོར་མོ་10་ཡིན་ན་རེད་100་ཡིན་ན་རེད་བཊ་སེམས་པ་གཏིང་བཏང་ཨོ་ཁེ་རེད། ཨ་ནི་གང་འདྲ་སྐྱེ་ནས། ཨོ་ད་ཡག་པོ་བྱིན་ད། Good morning. ཁེ། ཤོག་སུ་པར་རེད་ཤག་ཨ་དོ་ཤོག་ཤོག་ད་དེང་སང་ཉ་ད་སའིཛ་གོ་ཏེ་ཏེ་རེད་ད་པོ་ར་ལོས་རེད་ཉ། པི་ཏ་གོ་ར། ཨ་ད་ཝའི། ད་དེར་ད། ད་ཐོན་གི་རེད་ཉ། अभी हम लोग का व्यू देखो, अभी नज़ारा, लेक, टिबेटन का लेक है, टू केम, देखो। वाओ, क्या बोलता है लेक। एकदम बड़ा हो गया लेक, देखो। བསྟན་འཛིན། བསྟན་འཛིན། ཕའི་ཁང་པ་ཞིག་འདུག་ཨ། ཕ་གི་སོ་ལུང་སྐོར་ཟེར་ས་ལ་པུལ། པུལ་པུལ། ཨོ་པུལ་པུལ་ཨོ། Hello, good morning. བཀྲ་ཤིས་བདེ་ལེགས་ཡོད་ད་ཚང་མ། ལོ་ཧོ་དེ་རེད། ཉིན་ཐོ་བྱེད་བཟོས་ད་ལྟ་ཡར་ལས་པ་ཞོར་དེ་ལ། ཨོ་ཁེ། དོ། ཨོ་དེ་རེད། मेरे को पानी छड़ता है। हाँ, वही। पानी नहीं धरने का। धीरे गेला, धीरे धीरे। འགྲིག་གོ་འགྲིག་གོ་རྒན་ལགས། རྒན་ལགས། ད་འདི་འདྲ་བི་ཌི་ཡོ་མ་བཟོ་ན་ག་ཚོད་ཆོག་རྒན་ལགས། ཨོ། ཨོ་དེ་རེད། ང་ད་འདི་ཟེར་ན་ད་འདི་ལང་ཚོ་བེ་སི་རོ། ཆེ་ད་ཆེ་ད་ཆེ་ད། ཨུ་བུ་དཀོན་མཆོག་བླ་མ་ཆེན། ཤ་ད་ལེ་ཤ་ད་ཤ་ད་ཤ། ལ་ས་ཆ་གཅིག་ལ་མ་ཡོད། ས་ཆ་ཡོད་ན་ཁ་ཤས་གོ་དེ་ར། ཨ་མ་གི་ཧོབ་ལ་ས། ཨོ་དེ་ལེ། Oh my God, ཇོ་ར་མ་ཤེ་ཀ་ཅི་ན་མ། ཆུ་ཁོ་ན་ཤི་ཡ། ཉ་དཀར་པོ་ཡོད་གི་དེ་ཐར་ལེ་མ། ཡོད་ཡོད། ཉ་དཀར་པོ་ཡོད། ཁ་སང་ང་གཉིས་ཡོད། ཉི་མ་གཉིས་གཉིས་ལ་དེ་ལེ་བ། ཨིན་འགྲོ། དོ། འོ་དེ་རེད། ངས་ལབ་སོང་། ཉ་དཀར་པོ་ཡོད་རེད། ང་ཡོན་ཏན་སྨན་ཁང་ཁྲིད་པ་ཞོགས་ཀས། དེ་དོ། ཉ་དཀར་པོ་ཡོད་རེད་དེ་ལ། མཐོང་སོང་། ཉ་དཀར་པོ། དེ། ཡོད་རེད་དེ། ཉ་དཀར་པོ་གཅིག་མ་ཤོར་མ་རེད་ད། དེ་ཝིལ་བིས་རེད་ད། དེ་ཉ་དེ། ཨ་ནི་དོ་ཅི་བིའུ་ཞིག་སྟོན་རོགས། འདིར་ད་ང་ཚོ་པུལ་རྩེ་ས། དེ་རེད་ད་ང་ཚོ་ལེག། ཨོ་ཁེ། བའི་བའི། ཨའི། ཡ་ད་བཀག་ཚེ། ད་ཡོད་མ་ད་བཀག་ཚེ། ཨོ་ཁེ་ད་འགྲིག་རླུང་དཔེ་སིལ་བུ་འདུག་ཨ། ཉོན་པ་རེད་ད་རླུང་འོ་ནས། ད་ལས་ད་རླུང་ད། ཨ་མ། ས་རོ། དེ་ཡ་ད་ས་ཆ་ལ་སུམ་ཅུ་སོ། ད་ག་དུས་ད་ག་ར་དེ་སྐོར་ད། ཏིས་ཚེ་ད་ད་ཝན་ཌར་ལིག་རོ། आने का भाईजान। དེ་ཧ་ལི་གི་ལ་ཕ་ཁྱི་འདུག་དོ། ཧ་ལི་གི་ཨོ་དོ་ཟེ་ཨོ་དེ་ཨ་ར་ཤ། ཧ་ལི་གི་ལ། ལབ་ལབ་ར་ནི། ཨ་གི་ཨ་ནི་གི་ཨ་གི་ཨ་ནི་གི། དོ་ཨ་དེ། ཡ་ད་ཉ་དེ་ཚོ་ཕེབས་ཤོག་ཨོ་རྒྱ་འདི་རེད་འདི་ཚོ་རུམ། ཨ་ཟེར། ཡ་འདི་གྲོགས་རྒྱ་འདི་མེད། མེན་མེན་འདི་འདི་ཤི་ད་ནས་མེན་མེན་འདི་མེན། ཨོ་འདི་ནས། ཤི་ཤི། ཨོ་མོ་ཅི། ཨེ་ཚ་བོ་འགྲོ་ཟེར་བཞིན་འདི་ད། དེ་ད་ཅི་ནམ་གི་ད། ཨ་ཅི་འདི་འདི་འདི། ཨོ། ཁ་ཡོད་ཆུང་པོ་འདུག་དེ་གི་ཉ་དེ་མིང་ལ་དམ་ཉ་ལ་གི་དམ་ཉ། རེད་རེད་རེད། ཨོ། དེ་དེ་གསེར་ཉ་རེད་ཟེར་འདུག་ད། རེད་འདུག་རེད་ཟེར་ཅོ། དེ་དེ་ཨོ། ཝའོ། Come on. ཨིན་འདུག་ད་ད་ལིག་ད་ཡ་རང་ལིག་ད། ཨ་མ། ཨ་འདི་ཨིན། What a nice. Come on, Baba. Yeah, nice. ཨོ་དེ་ Come on, come on, come on, eat. Oh no, yeah, shit. ཝའོ། དེ་ཉི་མ་ད་སྐྱེ། ཧ་གོ། དེ་ཆེ་སེ། དེ་ཉི་མ་ད། Bang open, okay. ཨའི་ཡེ། Yeah, bang open, see. Bang open, open. Oh, bang open. Come on, come on. Come on. Oh, དེ་དེ་གསེར་ཉ་ཞུ་ཞུ་ཉ་ལ་དེ། ཨོ་ལེ་གསེར་ཉ། དེ། དེ་དེ་དེ་གསེར་ཉ་གསེར་ཉ། ཨོ་ལེ་འོ་དེ་ཙེ་ནོ་དེ་རེད། དེ་དེ་དེ་ད་གསེར་ཉ་ལ་དེ། གསེར་ཉ། ཨོ་ལེ། ད་གཞན་པ་སུ་དོ་ཁ་པོ་ཡི་གི་དེ། འོ་དེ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 ་ཅོ་ དག་པ་ག་ཅི་ལ་ཡོད་ད་འདམ་པ་ཉ་ལེ་ད་འོ་དེ་རེད། ཨོ་དག་པ་ཉ་དེ་རེད་མི་ལ། ད་འདི་ན་ལ་ཉ་ཡ་སྣ་མ་སྣ་ཚོགས་མང་པོ་འདུག་ཨོ་རེད་དེ་རུ་པོ་རུ། འདི་དག་པ་ཉ་རེད་ཅུ་དེ། ཨ་ལ་འོ་དེ་རེད། གསེར་ཉ་ལས་སོ་ཅོ་ཅོ་འདི་ཁ་ལ་ཁ་སྤུ་ཡོད་མ་རེད། ཨོ་རེད་རེད། ཤོ་ཤོ་ཤོ། འདི་མཐོང་ས་ཅོ། ཨོ་འདུག་འདུག་འདི་མཐོང་ས་འདི་ཡོད་མ་རེད་ཁ་ལ་འདི། འདི་གསེར་ཉ་འདི། ཨའི་ཀེ་གསེར་ཉ། ཨོ་ནི་རེད་ད་ཅོ། Come on. གསེར་ཉ། གཞན་པ་དོ་ཁ་ཆེན་པོ་དོ་ཅོ་ཅོ། དེ་ཚོ་རོ་ཁ་ཆུང་ཆུང་། རེད་རེད་ད། གསེར་ཉ། ང་ཚོ་ད་ཅོ་ར་ནི་དེ་ནི། ཆུང་ཆུང་དེ། ཁ་ལ་ག་འདྲ་ཟེར་དེ། ཉ་མ་ད་གིར་ད། ཉ་ཆོག་ཏུ་བཙན་ལོག་དེ་དོ། ཨམ་ཉ་ཧོར་དུ། ཇོ་རོ། ཨོ་ཁེ་ཨོ་ཁེ་འདིར་ད་དཀོན་མཆོག་གསུམ། ཨོ་འདིར་ད་འོ་ནས། ད་དེ་ལེགས་ལ་དེར་ད་དེ། ཡ་ད་ཚོ། ད་རེས། བསྟན་འཛིན་ཨ་ནི་སྐྱིད་པོ་བཞུགས་བསྡད་དེ་ད། ཨེ་སྐྱིད་པོ་བྱུང་སོང་། འོ་ནས་ཁོ་རང་ཞོལ་ཞོལ་ཅུ་ཅུ་གི་དེ་ལ་དོ། འོ་ནས་ཁོ་རང་ཚོ་སྐྱེམས་ཉ་ཚོར་ཁྲི་སོ། ཉ་ལ་སྦྱིན་པ་བཏང་ཡ། འོ་ནས་ཁོ་རང་भाई दिल में बहुत सुकून है भाई। यार बन्नी इल्ली एन मीनुगे इदु बिस्किट कोड्तरे निमगे मनेले सुख शांति एनु एन बरಲ್ಲ, बीमार गिमार एन बरಲ್ಲ। ನೋಡಿಲಿ ಇದು ಒಂದು ಇಸ್ಕೊಂಡ್ರೆ 5 ರೂಪಾಯಿ, ಎಷ್ಟೇ ಇದ್ರೂ ಕೊಡ್ಬೋದು ಅಲ್ವಾ? ಏನು ಕೋಟಿ ಕೋಟಿ ಕೊಡ್ಬೇಕು ಅಂತ ತೊಂದ್ರೆ ಇಲ್ಲ. ಏನು 100-200 ಹಾಕೊಟ್ರೆ ನಿಮ್ಮ ಜೀವನದಲ್ಲಿ ಏನು ಬಿಮಾರ್ ಗಿಮಾರ್ ಬರಲ್ಲ, ಏನು ಸಂತೋಷ ಬರ್ತದೆ. ಅದಕ್ಕೆ ನಮ್ಮ ಅಣ್ಣಗೆ ಚಾನಲ್ಗೆ ಲೈಕ್ ಮಾಡಿ, ಸಬ್ಸ್ಕ್ರೈಬ್ ಮಾಡಿ, ಆಮೇಲೆ ಎಷ್ಟು ಶೇರ್ ಮಾಡಬೇಕು ಮಾಡಿ ಅಲ್ವಾ? ಆಮೇಲೆ ಕಮೆಂಟ್ ಹಾಕಿ. ಇನ್ನು ನಾನು ಬರ್ತೀನಿ ಪುನಃ. ಎಲ್ಲರಿಗೆ ನಮಸ್ಕಾರ, ಕೋಟಿ ಕೋಟಿ. ང་ནམ་རྒྱུན་དེ་ལས་གོ་ད་སེར་པོ་འདུག་ཨ། ཨ་མ། དེ་ལ་ཨ་སི་སེར་པོ་འདུག་འོ་ནས་ལེན་ད་དེ་ལ་ག་རེ་དུ་ལ་གོ་ཡ། དུས་ཚོད་དཔེ་སེམས་པ་ལ་ཡའི་བདེ་བ་འདུག་ལོ་དཔེ་སྐྱིད་པོ་བྱེད་ཨ་མ། སེམས་ཅན་དེ་ཚོ་ལ་ཁ་ལག་འགྲོ་སྤྲད། སོ་སོ་འཚོ་བ་ཅིག་ལས་བཅོས་ད་རྗེས་མ། མི་ལས་དེ་མི་ཚེ་གཅིག་འགྲོ་ཡ་དྲང་པོ་ཤོད། ཡང་ཤི་སོང་ན་རྗེས་ཚེ་རྗེས་མ་ལ་ཡང་སོ་སོ་ཡང་མི་ལུས་ལེན་དགོས་ར། འོ་དེ་ན་ཡང་མི་ལུས་ལེན་མ་ལེན་དེ་སོ་སོ་ད་ལྟ་ཚེ་འདི་ལ་ཡང་ག་ཚོད་དགེ་བ་བཏང་ཐུབ་ན་རེད། མི་ལ་ག་ཚོད་ཡག་པོ་བྱེད་ཐུབ་ན་ཡག་ག་རང་རོ། གཞན་པ་ཤི་སོང་ན་ཁེ་ཁེ་ཡོད་མ་རེད་ཁེ་ཀུ་ཆི། གཙོ་བོ་དེ་སོ་སོ་གི་གང་བཟང་བཟང་གང་ཡག་ཡག་མི་ལ་འོ་ནི་ཁོ་རང་ཡག་པོ་རྟག་ཏུ་ང་རེ་གང་ཡོང་བྱེད་རྒྱུ་མ་རེད་ད་ནམ་ཡང་ནས་འོ་ནི་ཁོ་རང་ཡག་ག་རང་ཡིན། ཨ་ནི་ཅོ་ཅོ་གི་ཅེ་ནལ་ལ་གང་མང་མང་ཁྱོད་ཚོ་གི་དོ་ཨ་ནི་ལའིཀ་དང་ཤེར་སབ་སི་ཀ་རའིབ་ཨ་ནི་ཀོ་མེན་ཊི་སྤྲད་རོགས་བྱེད། ཨ་ནི་ཅོ་ཅོ་ཡིན་ན་ཁོ་རང་ཁྱོད་ཚོ་གི་ཀོ་མེན་ཊི་དང་ལའིཀ་དང་སབ་སི་ཀ་རའིབ་སྤྲད་ན་ཅོ་ཅོ་ཁོ་རང་ནས་ད་ཆ་སེམས་ཤུགས་སྤར་ག་བ་བིའུ་ཡག་ག་འདུག་ན་དེ་འདྲ་བདེ་བ་ལ་ཁོ་རང་འགྲོ་ཊྲའི་བྱེད། ཨ་ནི་ཁོ་ཁྱོད་ཚོ་ལ་ག་ཡང་ཡོད་སྟོན་གི་ཊྲའི་བྱེད་ཀྱི་རེད། ཡང་ཡང་ཨ་ནི་ཚང་མ་ཅོ་ཅོ་ལ་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། བསྟན་འཛིན་བི་ལོག་དེ་ག་རེ་ཝའིཕ་གི་ཨ་ནི་ཡིན་ག་ཅི་དེ་འདི་ཡོད་རེད། པཱས་ཕེ་མི་ལི་ཅེ་ནལ། ཨ་ནི་འདི་ལ་ལས་ཨ་ནི་ཁྱོད་ཚོ་ཨ་ནི་སྐུ་ཞིག་གཟིགས་མོ་གཟིགས་རོགས་བྱེད། ཨ་ནི་ཅོ་ཅོ་ག་ཅི་ད་ལྟ་འདི་ནང་ལ་ཡོད་རེད། ཨ་ནི་ཅོ་ཅོ་རྣམ་རྒྱལ་ལ་ག་ཚོད་འདི་ལ་ཕོ་ལོ་ཝར་ཡོད་ན་ཨ་ནི་ཅོ་ཅོ་རྣམ་རྒྱལ་ག་ཅི་འདི་ནང་ལ་ང་ལ་ཨ་ནི་ཁོ་རང་མཉམ་དུ་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་ཁོ་རང་། ཨ་ནི་ཁོ་རང་ང་རང་གྲོགས་པོ་རེད། ད་ང་ཚོ་སྔོན་མ་ནས་གྲོགས་པོ་རེད། བསྟན་འཛིན་ང་ཚོ་སྔོན་མ་ང་ཚོ་མ་བྱན་མང་པོ་འགྲོ་ཚར་རེད། ང་ཚོ་སྔོན་མ་གཅིག་པ་རེད། རེད་ད། ད་ད་ལྟ་རོགས་པ་གཅིག་སླེབས་རྒྱུ་རེད། ང་ཚོ་ཝང་ཏྲ་སླེབས་རྒྱུ་རེད། ཁོ་ཚོ་བོད་སྐད་སྤུ་གུ་དང་མཉམ་དུ་བྲེག་ཕ་སི་ཊི་ཟ་ལིག་ལ་སོ་ཨོ་དེ་གི། ལགས་སོ་ཨ་ནི། བྲེག་ཕ་སི་ཊི་ནི་ཅོ་ཅོ་ཁྱེར་སླེབས་སོང་ཉིན་ཅེ་ཅོ་ཅོ་གི་ད་དེ་ལ་ཨིད་ལི་ད་པུ་ར་ཊ་ན་ཊན་ཅོ་ཅོ་ཁྱེར་སླེབས། ཨ་ནི་ད་ལྟ་བསྟན་འཛིན་གྱི་ཅེ་ནལ་འདི་ལགས་སོ་ཨ། པཱས་ཕེ་མི་ལི་ཅེ་ནལ་རེད། པཱས་ཕེ་མི་ལི་ཅེ་ནལ་ཨ་སབ་སི་ཀ་རའིབ་ཨ་ནི་ལའིཀ་ཤེར་ཀོ་མེན་ཊི་ཨ་ནི་གྲོགས་པོ་རེད། ཨོ་ཁེ། ལགས་སོ། བཀྲ་ཤིས་བདེ་ལེགས། འདུག་སེ་ནས་སྟོན་གི་འདུག་བྱེད་སྒོ་ཉིན་འདུག་ལགས་སོ། ཧེ་ལོ། Very good. ཨ་དེ་མོ་མོ་མཉམ་ནས། ཨ་ཡ། མོ་མོ་ག་ཨ་གྲོགས་པོ་ད་ནམ་གྱི་ཁེ། ཁོ་ལས་ཀ་མཐོང་མྱོང་ཡོད་པས། མཐོང་མྱོང་། ཨོ་དེ་ཊི་བེ་ཊན་རའི་ཌར་སི་ལ། ཨ་ཡ་ཡ་ཡ། ཨོ་ཁེ་ཨོ་ཁེ་ཨོ་ཁེ། ད་རེས་གནམ་གཤིས་སྤུས་དག་སྐོར་དུ་སེར་པོ་ཨ་མ། རེད་རེད། མ་རེད། བཀྲ་ཤིས་བདེ་ལེགས། རེད་རེད། ཨ་ཡ། ཨོ་ཁེ་ཨོ་ཁེ། ཡ། ད་ཉ་ཆུང་པོ་དེ་འདྲ་ཡོད་རེད། དཀར་པོ་དེ་འདྲ་ཡོད་རེད་ཉ། ད་དེ་མ་དེ་བ། དེ་མ་རྐུབ་ཚུགས། ཨོ། རེད། ཡ་ཡ་ཡ། ད་ཟ་གི་ཟ་གི་བྱས་སྤྲད་གི་སྤྲད་གི་བྱས་ཏག་ཏག་ཡོད། ཨ་ཡ། ཡོད་ཡོད། ཉ་ཆུང་པོ་དེ་འདྲ་ཡོད་རེད་བ། ཉ་དཀར་པོ་དེ་འདྲ། ཡ་ད་ཉེ་རོགས་ཚོ་དེ་འདྲ་ཟ། ཨོ་ཉ་དཀར་པོ་ཡོད་རེད་དེ་ལ། ཨོ་ཡ་ཟ་ཟ་ཟ་བ། རེད་དོ། ཡོད་ཡོད། ཉ་ཡོད། ཉ་ཆུང་པོ་དེ་འདྲ་ཡོད། དོ། གསེར་ཉ། གསེར་ཉ། གསེར་གྱི་ཉ། ཨོ། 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 ཨ་ལེ། གསེར་ཉ། ཨོ། ཨོ་དེ་རེད། ཉི་མ་དག་པ་ཉ་རོ། ཨོ་རེད་རེད། ཨོ་དེ་རེད། ཨ་ཡ་ཀྱ་འུ་ཉ་སོ། རེད། ཨོ་རེད་རེད། ཁ་བོ་འདུག་གོ། ཨོ་དེ་རེད། ཨོ་དེ། ཨི་ཡོད་རེད། དམར་མོ་དེ་འདྲ་ཡོད་རེད་ཉ། ཨོ་ད་ག་རང་ཡོད་ཨ་ལོ། དེ་རེད་ཆེ་དེ་ཁ་པོ་ཡོད་ཉ་དེ་དེ་ཨ་ར་ཡོད། ཨོ་ད་ག་རང་ཡོད། ད་ག་རང་ཡོད། ཨོ་དེ། ཨ་མ་གི། བླ་མ་གི་ཁ་དེ་ག་འདྲ་ཆུང་དེ། སྐད་ཆེ་མང་ལ་ད། ཨོ་ད་ག་རང་ཡོད། ལེགས་རེད། ཡང་དེ་ཉལ་ལ་ས་རྩ་ལ་ཡོད། ཨོ། ཨེ་ལོ་ཉ། ཨ་ལོས་ལོ་ཉ་ཆུང་པོ་ཨུམ་ཇོ་སི། ཉ་ཆུ་སུས་ས་འདི་ལ་འཛོམས་ནས་ཁོ་རང་། ཉ་ཆུ་ཚིག་མ་རུ་བ་ཨེམ་ད་རེད། ཨ་འདྲེ་དུ་ཉ། ཨ་འདི་ཟེར་མི་འདུག་Wow, back scene देखो रे। वो तो क्या? ཨོ་དེ་རོ་ད་འོ་ནས། ཡ། ཨ་ཤེ་གི་གཡུག་སྟངས་དེ་ཞུ་དོ། ཨ་རོ་འོ་དེ། འོ་དེ་རེད། ཡ་འོ་དེ་རེད་འོ་ནས་དེ། ཨོ་ཡེ། ཁོ་ཞུ་འགྲོ་ཡ་དེ་དང་ཧུན་ཅེས། ཨ་ཡེ། དེ་རེད་བྱས་འོ་ནས། ཨོ། ཨ་མ་དེ། ཡོང་པར་བྱེད་བ། ཆུ་པ་ག་འདྲ་རེད། དེ་རེད་བྱས་དེ། ག་འདྲ་ཆུ་པོ་ཞིག་འདུག་དེ་རྩ་དེ་པག་ཅིག་ཡ་ཡ་ལེགས། ཨ། དེ་རིང་། ཨོ། ཨོ་འདུག་སེ་ཏག་ཏག་ཡོད་དེ། ཨོ་འདི་ནི་མ་ཡོང་། Two came black. Two piece. Two piece སྐོར་ཡོད་ར། གཅིག་ཡ་གཅིག་མ་རེད། རེད། ཨོ་འདི་ལས་ཚང་མ། ཨོ་དེ་ལས། ཨ་ཡ། ཨོ་ཡིན་ལེ། པག་ལ་ཞུ་དེ། Black. ས་ཆ་དེའི་འོག་ནས་ག་འདྲ་འདུག་ས་ཆ་འོག་ནས། རྡོ་སེར་པོ་ག་འདྲ་འདུག་ཨ་མ། ད་ས་ཆ་དེ་འདྲའི་དེ་རུ་བ་ད་འོག་ནས། ཨ་ཁེ་བོ་ས་ཆ་འོག་ནས། ཨ་ཤི་ལེ། ལེགས། དེ་རེད་ཆེ་ད་ལེགས་ད་ད་ཉོ་དུས་ཕྱིན་གྱི་གོལ་སར་ཀལ་ཞིག་སྟོན་བ། ཨོ་ཁེ། དེ་དང་དུ་ལེགས་དེ། ཡ། ཨ་ལེ། ལམ་སང་རྫོགས་འགྲོ་རུ་བ། ཨ་མ་ཡོད་ཆེན་པོ་དེ། རྡོ་ལྕང་མ་སྦོམ་པོ་ཞུ་དོ་ཁར་ཐུར་བྱེད་ཀྱི། དེ་རེད་བཀག་བཟོས་ཡོད་གོང་མ། ཡ་ཡོད། གོང་མ་བཟོས་ལ་ཕེ་ཏི་ད་ད་འོ་ནས། འོ་འཇོ་བཟོས། ཡ་ཡོད་ད་གོང་མ་བཟོས། དེ་རེད་ཆེ་ད་དེ་འོ་ནས། ཡང་བྱིས་པ། དེ་རོ། དེ་བེ་ཀ་མང་མོ་བེ་ཀ། བེ་ཀ་དོ་བེ་ཀ་མང་པག་ཆི་དོ་དེ་ཡོད་རེད། ཀ་ལར་པིང་ཇོ་བ་ད་ཡ། ཨ་དེ་ཟེ། ད་ད་རེས་ཀྱི་མེ་སེ་ཇི་དེ་ག་འདྲ་འདུག་ཨོ་ཁེ་རེད་ཤག་ལེ། དཀོན་མཆོག་གསུམ་ད་ཞུ་གི་ཞུ་གི་འདི་ལེན་འགྲོ། ཨ་མ། སེམས་པ་དཔེ་སྐྱིད་པོ་བྱུང་སོང་། ཉར་ཁ་ལ་ཡག་པོ་སྟོན་རག་སོང་། ད་འོ་ནས། ཨ་ཟེར་ཡང་སང་ཟེར་ལས་རག་མི་འདུག་ཡ། ལས་རག་ཡིན་ན་འོ་ནས་ཁོ་དེ་ལ་ཁོ་ར་རྒྱབ་ལོ། འོ་ནས་ཁོ་རང་འོང་པ་ག་རེ་ཡིན་ན་མེད་ན་སོ་སོ་ཡང་བྱ་བ་ལམ་འགྲོ་ཡག་འགྲོ་རེད། འོ་ནས་ལེན་ད་ལོ། ཡང་ཞེ་དྲག་ཞེ་དྲག་སྤྲད་མ་རེད། པེ་ཀེ་པེ་ཀེ་དེ་སྤྲད་མ་རེད། ད་ཡིག་འབྲུ་གཉིས་གསུམ་ཡོད་ན་ཡིན་ན་རེད་ལོ། ཡ་ལ་ཡང་མང་ཉུང་བཏང་གི་མ་རེད། ཨོ་ཁེ། ཅོ་ཅོ་འདི་ཅེ་ནལ་འདི་ལ་ལའིཀ་ཤེར་སབ་སི་ཀ་རའིབ། ཀོ་མེན་ཊི་གང་མང་མང་བྲིས་རོགས་བྱེད་ལས་ཅོ། ཨ་ནི་ཝའིཕ་བ་སི་ཅེ་ནལ་འདི། Bus Family Channel. Bus Family Channel. ཨོ་ཁེ། འདི་ད་སིམ་པ་ཚོ་ངས་ཚང་མ་ནི་ཅོ་ཅོ་གི་འདི་ནང་ལ་ཡོད་རེད། ད་རོགས་བྱེད། ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད། འདི་རེད་དེ་ཅོ་ཅོ་ལེགས་ཁྲི་ལས་ར་ར་འདྲ་དེ་པུ་ར་ཡང་གཡུག་ཤིག་དེ། ཨོ་དེ་ལས་དེར་ཕར་འགྲོ་ཡ་ཇོ་ཨ་བས། ཉི་མ་བཀྲ་དེ་རུ་ཨ་ཤི་གི་ཞུ་ཐར་ད། ཨ་ཡ་དེ་རེད་ད་ཉུང་པ་རེད། ཇོ་ར་མ་ག་རེ་ནི་མེད་ན་ཅོ་ནམ་གི་ཏུ་སུ་ལ་ཡེ་གའུ་བྱུང་། ད་རེད་ད་ཉེ་རོགས་པ་ཚོ་ཕར་ཐུག་སོང་། बहुत मिल गया ले जो प्यार बहुत मिल गया बस होने दा। ག་རེ་ཡིན་མིན་ན་དོ་འོ་ནི་འོ་ལ་སྐྱིད་པོ་དེ་གི་ཆུང་པོ་རོ་འོ་ནི་འོ་ལ། འོ་ནི་ད་མེན་སེམས་པ་སྐྱིད་པོ་རེད། སེམས་པ་སྐྱིད་པོ། ཁོ་ལ་ཆོས། སེམས་པ་སྐྱིད་པོ་མེད་ན་དོ་ཨ་ལམ་སང་སྐྲ་དཀར་པོ་སྐྱེ་རོ་དེ་ཚོ་སྐྱེ་འོ་རེད། ཨ་ནི་ག་ཚད་སྐྲ་ནག་པོ་བྱུང་ན་ཆོས་མ་རེད་ད། ཨ་མགྱོགས་པོ་རྒས་ཆོག་ཨ་མགྱོགས་པོ་རྒས་རོ་རེད་ཆོག་རོ་མོ་སོ་སོ་ལ་སོ་སོ་ལ་གཅིག་པ་རོ་གཏོང་ར་གཞན་པ་དེ་ག་ཨ་འུ་རོ་ལེགས་རེད་ད། འོ་དེ་ལེ། ཨ་ཡ། ཨོ་ཁེ། ལེགས་ད་ག་འདྲ་གི་མྱོང་ལེགས་འོ་དེ་རེད་བ་ད་ཚོ་དེ་ལེགས་ཨ་མ་སུ་པར་ད་དེ། ཨོ་རོ་ད་འོ་ཚོ་གི་ཇ་ནར་ལ་འོ་དེ་རོ། འོ་ནས་ཇ་ནར་ད་མི་ཁ་ཤས་ལེགས་དེ་ད་ག་རོ་ས་ཐར་མོ་འགྲོ་རོ་ཚོ་དེ་བ་ལ་ཚོ་ནི་དེ་ཀེམ་ཉོ་ཚོ་འགྲམ་ལ་ཨ་རམ་ཕྱིན། ཨ་མ། བིས་ཀེཊ་བན་ཌལ་གཉིས་ཉོས་དེ་ལ་སྤྲད་རོ་སེམས་པ་སྐྱིད་པོ་ཁ་ཆེ་པས་འགྲོ་བདེ་བོ་འགྲོ། འོ་ནས་ཁོ་རང་འགྲོ་བདེ་བོ་འདུག་འོ་ནས་ཁོ་རང་ཨ་འདི་ག་ལ་བིའུ་དཔེ་སྐྱིད་པོ་འདུག་འོ་ནས་ཁོ་རང་རེད་ད། ཨ་ནི་ངས་གྲོགས་སུ་ཐོག་ར་དཔེ་དགའ་པོ་བྱུང་སོང་། ཨ་དེ། ཨ་ནི་ཡང་ནེག་སི་བི་ལོག་ཡང་ངས་ཀྱི་བྱས་ལ་ང་ཀོ་ལེ་ག་ལ་ཡང་ངས་ཀྱི་རེད་རེད། བིའུ་ཞིག་སྟོན་དགོས་རེད་བ། རེད་རེད་རེད། བིའུ་སུ་ཡིན་རེད་བ། ད་ཉི་མ་འགྲོ་ཀོ་ལེ་ག་བསྡད་ཡོད་མ་གཏོང་བ་རེད། རེད་རེད། ད་ཀོ་ལེ་ག་བིའུ་ཁྲག་ཁྲག་ད་ཊུ་རི་སི་ཊི་གི་པི་ལེ་སི་ད། རེད་རེད། འོ་ནས་ཊུ་རི་སི་ཊི་ས་ཆ་རེད། ད་ནང་དུ་ཕ་ཡི་ད་སྟོན་པ་སྐུ་ཡ་བཞེངས་དེ་རོ། ཨོ་ད་ལྟ་སྐུ་འདྲ་དེ་བཞེངས་དེ་ཡོད་ད། ཨོ་ཕི་ནི་ཤིང་ཚར་རྒྱུ་རེད། ཚར་སོང་ན་ད་ཨ་ནི་ཁྱེད་རྣམ་པ་ཚོ་ཕེབས་ད། རེད་རེད། ཨ་ད་ད་ཨ་ནི་དཔེ་བིའུ་ཡག་པོ་ཡོད་རེད། ཨ་མཇལ་ཁ་ཡག་པོ་རག་གི་རེད། ཨོ་ཁེ། ཡང་ཡང་ཚང་མ་སྐྱིད་པོ་བྱེད། འཆམ་པོ་བྱེད། ཚང་མ་ལ་བཀྲ་ཤིས་བདེ་ལེགས་དང་जय हिंद, जय भारत, जय टिबेटन, जय जगत, जय कर्नाटक, जय कर्नाटक, བོད་རྒྱལ་ལོ། ལགས་སོ། ཨ་ནི་མགྱོགས་པོ་བྱེད་ཡོང་། རེད། Tibetan Riders. Riders. ཨོ་དེ་རེད། ཨོ་ཁེ། ལགས་སོ། དེ་དེ་ལོ་པི་སི་ཨེན། ཝ་སྐྱིད་པོ་བྱེད། ཨ་ནི་ཝན་ཊའིམ་མེ་སེ་ཇི་ཡོད་ཝ། ཨོ་ཆོ་ལ། དེ་ལོ་ཝ་ནེ། ང་ཚོ་བྷ་ར་དར་སི་ཕ་དེ་དང་ཝ་དེ་ལོ་ཝ་ནེ་སྐྱིད་པོ་ཝ་ནེ། ཨོ་ཁེ་ཨོ་ཁེ། ཅོ་ཅོ་ཡ་ཉ་ཡ་ཐག་རིང་ས་ལ་ཡ་ཧའོ་ཡ་ཡ། ཨོ་རེད། ཨའི་ཀྱི་ཨོ་དེ་ལོ། སུ་ཝེག་དེ་ལས་སུ་ཝེག་དེ། དེ་ལྟ་འོ་ཅོ་ནི་མི་གཅིག་མ་ཤོར་བར། ཨ་ཡ་ད་ཀྱ་འོ་ཅོ། ཨོ་ལ་བྷ་ཡ། Full enjoy. ཨོ་བྷའི། ཨོ་དེ་རེད། ཨོ་དེ་རེད། Okay, and next vlog and Jay vlog. ལགས་སོ། ཨ་ནི་སྐྱིད་པོ་བསྡད་ཤོག་ཅག་པོ་བྱེད། མགྱོགས་པོ་བྱས་ཡོང་ལོ། ཡ། Daily vlog. Okay. Thank you. ཐུགས་རྗེ་ཆེ། འོ་ནས་བཀྲ་ཤིས་བདེ་ལེགས་ད་ཚང་མ་ལ། Okay, bye.